རྒྱ་གར་གྱི་ནུབ་བྷང་གཱལ་མངའ་སྡེའི་རྫོང་ཁོངས་སུ་ཆགས་པའི་ཀ་ལོན་སྦུག་གྲོང་ཁྱེར་ནི་བོད་ལ་དུས་འགྱུར་མ་བྱུང་གོང་བོད་དང་རྒྱ་གར་བར་ཚོང་ལས་གཉེར་ཡུལ་གྱི་བསྟི་གནས་གལ་ཆེ་ཞིག་ཆགས་ཀྱི་ཡོད་པ་རེད། ཀ་ལོན་སྦུག་ཁུལ་དུ་བོད་ས་མ་ཤོར་སྔོན་སྐྱབས་རྗེ་གྲོ་མོ་དགེ་བཤེས་རིན་པོ་ཆེ་སྐུ་ཕྲེང་དང་པོ་ངག་དབང་སྐལ་བཟང་དཔལ་བཟང་པོ་མཆོག་གིས་ཕྱག་བཏབ་པའི་དགེ་ལྡན་ཐར་པ་ཆོས་གླིང་དགོན་པ་ཞིག་ཀྱང་ཡོད་པ་རེད། དགོན་པ་དེ་བཞིན་སྐྱབས་རྗེ་གྲོ་མོ་དགེ་བཤེས་རིན་པོ་ཆེ་མཆོག་འབྲས་ལྗོངས་ཁུལ་དུ་སྨན་རྩྭ་མཁོ་སྒྲུབ་ཆེད་དུ་ཕེབས་སྐབས་ལམ་ཞོར་དུ་ཀ་ལོན་སྦུག་ཁུལ་དུ་ཕེབས་ཡོད་པ་དང་། སྐབས་དེར་ཀ་སྦུག་གནས་སྡོད་དད་ལྡན་པ་ཨའི་འཕྲིན་ལས་རྒྱལ་མོ་དང་བ་བ་ལུ་ལུ་གཉིས་ཀྱི་ཁྱིམ་ཚང་ནས་རིན་པོ་ཆེ་མཆོག་ལ་ད་ལྟ་དགོན་པ་ཆགས་སའི་ས་ཆ་དེ་མཆོད་པའི་ཚུལ་དུ་ཕུལ་ནས་འདིར་དགོན་པ་ཞིག་བཞེངས་རྒྱུའི་གསོལ་བ་བཏབ་པ་བཞིན། ཕྱི་ལོ་1912ལོར་ཀ་སྦུག་དགེ་ལྡན་ཐར་པ་ཆོས་གླིང་དགོན་པ་གསར་བཞེངས་གནང་ཡོད་འདུག། དགོན་པ་དེ་སྤྱིར་བཏང་1912ལོ་ལ་ད་ལྟ་ཨའི་འཕྲིན་ལས་རྒྱལ་མོ་དང་བ་བ་ལུ་ལུ་ཟེར་ད་ལྟ་ཁོ་རང་གཉིས་ཀྱིས་ད་ལྟ་གི་ད་གྲོ་མོ་དགེ་བཤེས་རིན་པོ་ཆེ་ངག་དབང་སྐལ་བཟང་དེ་ནས་ག་རེ་ཟེར་དགོས་རེད། བོད་ནས་ཚུར་རྣ་ཐོས་ལ་བརྒྱུད་བྱས་ནས་དེ་ནས་སྨན་རྩྭ་དེ་མཁོ་སྒྲུབ་གནང་ག་དེ་ཕེབས་གནང་ཤག། ཕེབས་པའི་ཁ་ཐུག་ལ་དེ་ནས་ཀ་ལོན་སྦུག་ལ་དེ་ཕེབས་པའི་ཁ་ཐུག་ལ་དེ་ནས་ཨའི་འཕྲིན་ལས་རྒྱལ་མོ་དང་བ་བ་ལུ་ལུ་གཉིས་ཀྱིས་དེ་ནས་རིན་པོ་ཆེ་དེ་བཞུགས་རོགས་གནང་། དེ་ནས་དགོན་པ་དེ་ལ་ཕྱག་ཞིག་བཏབ་རོགས་གནང་ཟེར་འོ་དེ་འདྲའི་འབོད་སྐུལ་ཞུས་གནང་ཤག། དེ་ཞུས་རྗེས་ལ་དེ་ནས་རིན་པོ་ཆེ་གིས་ད་འགྲིག་གི་རེད། དེ་ཡིན་ཙང་དེ་ནས་ག་རེ་ཟེར་དགོས་རེད། དེ་འདྲའི་ཞལ་བཞེས་ཐོབ་གནང་ཤག། རིན་པོ་ཆེ་མཆོག་གིས་དགོན་པ་འདི་བཞེངས་དགོས་པའི་དམིགས་ཡུལ་གཙོ་བོ་ནི་ཧི་མ་ལ་ཡའི་ཁུལ་དུ་ནང་པ་སངས་རྒྱས་པའི་བསྟན་པ་དར་སྤེལ་དང་སེམས་ཅན་གྱི་འགྲོ་དོན་མཛད་པའི་ཆེད་དུ་དམིགས་ཏེ་བཞེངས་པ་ཞིག་ཡིན་འདུག། དང་པོ་ཐོག་མར་དགོན་པ་འདིའི་ནང་གྲྭ་རྒྱུན་ཞལ་གྲངས་30མ་ཟིན་ཙམ་ཡོད་འདུག་པ་དང་། སྐབས་དེ་དུས་ཁོང་རྣམས་ཕལ་ཆེ་བ་ཞབས་བརྟན་འགྲོ་རྒྱུའི་ཆོ་ག་ཕྱག་ལེན་སོགས་ལ་སྦྱང་བརྩོན་གནང་བཞིན་ཀ་ལོན་སྦུག་ཁུལ་དུ་མི་ཤི་སྐྱོན་ཆག་དང་ཞབས་བརྟན་སོགས་སྒྲུབ་གནང་གི་ཡོད་པ་མ་ཟད། བོད་ས་མ་ཤོར་སྔོན་བོད་པའི་དུས་ཆེན་གྱི་མཛད་སྒོ་ཁག་ཚང་མ་དགོན་པ་འདིར་འཚོགས་སྲོལ་ཡོད་པ་དང་། ལྷག་པར་དུ་དགོན་པའི་མཁན་པོ་ཡང་བོད་གཞུང་ནས་བསྐོ་གཞག་དང་དགོན་པའི་འཛིན་སྐྱོང་དང་འབྲེལ་བའི་དཀའ་རྙོག་བྱུང་ཚེ་བོད་གཞུང་རང་ནས་ཐག་གཅོད་གནང་གི་ཡོད་འདུག། བོད་པ་དང་ཐུན་མོང་མ་ཡིན་པའི་འབྲེལ་བ་ཅིག་ལ་བོད་ས་མ་ཤོར་སྔོན་ལ་དེ་ནས་འཁྲུངས་སྐར་དུས་ཆེན་དེ་ད་བོད་པའི་གི་གང་ཅི་བོད་པའི་མཛད་སྒོ་ཡོངས་རྫོགས་དེ་དགོན་པ་དེ་ལ་འཚོགས་ཀྱི་འདུག། ད་ག་ནང་བཞིན་འདི་གི་ཐང་དེ་ཅིག་ལ་ད་ལྷ་མོ་ད་དེ་དུས་བོད་ནས་ལྷ་མོ་བ་མང་པོ་ཡོད་ས་རེད། སྤྱིར་བཏང་ད་ལྟའི་ང་ཚོའི་ལྷ་མོ་དང་པོ་དེ་ཀ་ལོན་སྦུག་ནས་འབངས་བྱས་ནས་ད་ལྟའི་གི་འགོ་བཙུགས་ཡ་དེ་འདི་ནས་འགོ་བཙུགས་གནང་རེད་བ། འོ་དེ་དེ་དུས་ལྷ་མོ་འཁྲབ་མཁན་མང་པོ་འདུག། ད་དེ་དུས་བོད་པ་དང་ཐུན་མོང་མ་ཡིན་པའི་དེ་རེད་ཤག། ད་དེའི་སྐབས་ལ་དམིགས་བསལ་གྱི་སློབ་གཉེར་ཟེར་ཡ་དེ་འདྲའི་དམིགས་བསལ་ཡོད་མ་རེད། ཡིན་ནའི་ད་ག་རེ་ཟེར་དགོས་རེད། ད་ཕར་ཚུར་ཞབས་བརྟན་ཕེབས་ཡ་དང་མི་ཤི་རྐྱེན་ཆག་དེ་ཚོ་ལ་ད་ཕེབས་ཡ་དེ་ཚོ་ཕན་ཐོགས་ཆེན་པོ་ཞེ་དྲག་ཡོད་ས་རེད། དགོན་པ་འདིའི་ནང་ད་བར་བོད་རིགས་དང་ས་གནས་ཀྱི་ནང་པའི་ཡུལ་མིའི་གྲྭ་རྒྱུན་མང་པོ་ཞིག་ལ་ཤེས་ཡོན་གྱི་གོ་སྐབས་ཐོབ་ཡོད་པ་དང་། ད་ལྟའི་ཆར་ཁྱོན་དགེ་འདུན་པ་ཞལ་གྲངས་40ཙམ་ལ་གཞུང་ཆེན་བཀའ་པོད་ལྔ་དང་ཀ་སྦུག་སམ་བྷོ་ཊ་གཏན་སློབ་ཏུ་དེང་དུས་ཀྱི་ཤེས་ཡོན་སོགས་ཀྱི་གོ་སྐབས་བཟང་པོ་འབུལ་བཞིན་ས་གནས་ཀྱི་ཕྲུ་གུ་ཉམ་ཐག་མང་པོ་ཞིག་གི་མི་ཚེའི་མདུན་ལམ་བསྐྲུན་རྒྱུར་ཕན་ཐོགས་ཆེན་པོ་ཡོང་གི་ཡོད་པ་རེད་འདུག། དགོན་པ་འདིར་ཕྱི་ལོ་1959ལོར་བོད་ས་ཤོར་བའི་རྗེས་བོད་ནས་ཆེད་མངགས་གདན་ཞུ་གནང་པའི་བོད་ཀྱི་ལོ་རྒྱུས་ལྡན་པའི་ནང་རྟེན་དང་དངོས་རྫས། དེ་བཞིན་དཔེ་ཆ་རྙིང་པ་མང་པོ་ཞིག་ཉར་ཚགས་གནང་ཡོད་པ་རྣམས་མང་ཚོགས་ཁྲོད་ངོ་སྤྲོད་དང་གོ་རྟོགས་ཡོང་ཆེད་ཕྱི་ལོ་2014ལོར་སྐུའི་གཅེན་པོ་བཀའ་ཟུར་རྒྱ་ལོ་དོན་གྲུབ་མཆོག་གི་ལམ་སྟོན་ལྟར་དཔེ་མཛོད་དང་འགྲེམས་སྟོན་དབུ་འབྱེད་གནང་ཡོད་པ་རེད་འདུག། འགྲེམས་སྟོན་ཁང་ཅིག་ད་2014ལོ་ལ་འགོ་ཅིག་བཙུགས་ཡོད་རེད། འགྲེམས་སྟོན་ཁང་དེའི་ནང་ལོགས་ལ་དེ་ནས་གནའ་སྔ་མ་གི་ད་བོད་ས་མ་ཤོར་གོང་གི་དངོས་ཆས་མང་པོ་ཞེ་པོ་ཅིག་དང་ཡིག་ཆ་མང་པོ་ཞེ་པོ་ཅིག་ང་ཚོ་དེ་ལ་ད་ག་རེ་ཟེར་དགོས་རེད། དཔང་རྟགས་ད་ག་ཚོད་ད་བོད་རང་བཙན་དང་དེ་འདྲ་ཡིན་ཟེར་ལབ་ནས་ཕར་ཕྱི་ལོགས་ལ་སྐད་རྒྱག་ག་འགྲོ་མ་དགོས། ཁོ་རང་ཚོ་ཊུ་རི་སི་ད་ཡུལ་སྐོར་སྤྲོ་འཆམ་དེ་ཚོ་ཕེབས་ཡོང་དུས་ཙམ་པ། དེ་ག་རེ་ཟེར་དགོས་རེད། ཕར་ལྟ་བ་ཙམ་གྱིས་དེ་ནས་ཁོ་ག་རེ་བོད་དཔེ་ཆ་རེད། ད་ག་ནང་བཞིན་དེ་ནས་བོད་ཀྱི་རྒྱལ་དར་རེད། ད་ག་ནང་བཞིན་དེ་ནས་སྔ་མའི་གི་ཐར་པ་ཆོས་གླིང་དང་བོད་གཞུང་གི་བར་དུ་གི་ད་འདི་ག་རེ་ཟེར་དགོས་རེད། ང་ཚོ་ད་སྤྱིར་བཏང་ཐར་པ་ཆོས་གླིང་དགོན་པའི་མཁན་པོ་དེ་སྔ་མ་བོད་ས་མ་ཤོར་སྔོན་ལ་བོད་གཞུང་གིས་བསྐོ་གི་ཡོད་རེད་བ། དེ་ཡིན་ཙང་དེ་ནས་འདི་ཡིན་ཙང་དེ་ཚོའི་ཡིག་ཆ་དང་དེ་ནས་ད་ཡིག་ཆ་གལ་ཆེན་པོ་མང་པོ་ཞེ་པོ་ཅིག་ཡོད་རེད། ད་བཅུག་ནས་བཞག་ནས་ད་ཕན་ཐོགས་མ་རེད། དེ་ཡིན་ཙང་དེ་འགྲེམས་སྟོན་ཁང་བྱེད་དུས་དེ་ནས་རྒྱ་གར་དེ་ཚོ་ཡུལ་མི་དང་དེའི་རྒྱ་གར་དེ་ཚོ་ཕྱི་ལོགས་ནས་ཡོང་དུས་ཙམ་པ་ཁོང་ཚོ་གལ་ཆེན་པོ་ཞེ་དྲག་བྱས་ནས་ད་མཐོང་ཞེ་པོ་བྱས་ནས་འོ་དེ་གནང་གི་འདུག། དགོན་པ་དེར་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ནས་དགོན་པའི་ནང་མཚན་ཉིད་སློབ་གཉེར་དང་མི་མང་ལའང་ནང་ཆོས་ངོ་སྤྲོད་བྱེད་དགོས་པའི་བཀའ་སློབ་ལམ་སྟོན་རིམ་པ་ཕེབས་པ་བཞིན། དགོན་པའི་འཛིན་སྐྱོང་འོག་ནས་ཕྱི་ལོ་2010འི་ལོ་ནས་བཟུང་ཀ་སྦུག་ས་གནས་མི་མང་རྣམས་ལ་ནང་ཆོས་ངོ་སྤྲོད་དང་དགོན་པའི་གྲྭ་རྒྱུན་རྣམས་ལ་མཚན་ཉིད་སློབ་གཉེར་དབུ་འཛུགས་གནང་ཡོད་པ་རེད་འདུག། རྒྱ་གར་བྱང་ཤར་ཀ་ལོན་སྦུག་དེ་བཞིན་ལོ་རྒྱུས་ཐོག་བོད་དང་རྒྱ་གར་བར་གྱི་ཚོང་གི་སྒོ་ལམ་གཙོ་བོའི་གྲས་སུ་ཆགས་ཀྱི་ཡོད་པ་དང་། བོད་ས་མ་ཤོར་གོང་ནས་ས་ཁུལ་དེར་བོད་པའི་ཚོང་པ་དང་གནས་སྐོར་བ་མང་པོ་ཞིག་འགྲོ་སྐྱོད་བྱས་ནས། བོད་རིགས་མང་པོ་ཞིག་ཕྱི་ལོ་1959འི་གོང་ནས་ཁུལ་དེར་གནས་སྡོད་བྱེད་བཞིན་ལོ་རྒྱུས་རང་བཞིན་ལྡན་པའི་ས་གནས་ཤིག་ཆགས་ཀྱི་ཡོད་པ་རེད་འདུག་རྒྱ་གར་བྱང་ཤར་འབྲས་ལྗོངས་ཀྱི་རྒྱལ་ས་སྒང་ཏོག་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་།